རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་བསྡད་པ་དེ་ཡིན་དེ། གང་ལྟར་དུང་ཕྱུར་13་ཙམ་ཡོད་རེད། དུང་ཕྱུར་13་དེ་ཚོ་ང་ཚོ་མཉམ་དུ་བསྒྱུར་ཡག་གི་ང་ཚོ་ཐབས་ལམ་ཞིག་འདུག་ག་དེ་ག་རེ་ཟེར་ལབ་ན། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་བྱེད་མཁན་ས་ཡ་400་ནས་500་བར་ཞིག་འདུག་དུང་ཕྱུར་བཞི་ལྔ་ཞིག་འདུག་དུང་ཕྱུར་13་ནང་ནས་དུང་ཕྱུར་བཞི་ལྔ་ཅིག་ད་ནང་པའི་ཆོས་ལ་དོ་སྣང་བྱས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས། དེ་རིང་ཁ་སང་ཆ་བཞག་ན་དྷ་རམ་ས་ལ་ཧ་ལམ་བདུན་ཕྲག་རེ་རེ་ནང་ལོགས་ལ་རྒྱ་ནག་ནས་ཡོང་བསྡད་མཁན་གྱི་མི་དེ་འདྲའི་མི་གཅིག་10་15་དེ་འདྲའི་རྟག་པར་ཐུག་ག་ཚོད་ད་ཐུག་ཡག་ཡོང་ཐུག་ག་ཚོད་ཐུག་གི་འདུག་མང་ཆེ་ང་ཚོ་ཐུག་པའི་ཁ་ཐུག་ལ་མིག་ཆུ་བཏང་བྱས། རྒྱ་ནག་ལ་ཡོད་པའི་ནང་པ་ཚོ་མ་བརྗེད་རོགས་ཞེས། དེ་འདྲ་བཤད་ཀྱི་འདུག་སེམས་སྐྱོ་པོ་བཤད་ཀྱི། ས་ད་འདི་ང་ཚོའི་ད་འདི་རེད། ཅིག་མཉམ་དུ་འགྱུར་ཡག་གི་ཆ་རྐྱེན་ཅིག་འདིའི་ཐོག་ལ་ཡོད་རེད། དེ་རིང་ཁ་སང་བོད་ནང་ལ་ཡ། བོད་ནང་གི་དངོས་གནས་ཅིག་གི་བླ་མ་མི་དགེ་བཤེས་གྲགས་དེ་འདྲ་རྒྱ་ནག་ནང་ལ་མར་ཕྱིན་བྱས་ནང་ཆོས་འགྲེལ་བཤད་རྒྱག་ཡག་དང་ནང་ཆོས་སློབ་སྦྱོང་སྤྲད་ཡག་དེ་འདྲ། ད་དེ་རིང་ཁ་སང་སྔར་ཕལ་ཆེར་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོ་ཡོད་པའི་ཁ་ཐུག་དང་ཅིག་སྔར་མན་ཇུ་དེ་ཚོའི་ཁ་ཐུག་ལ་འབྲེལ་བ་ཞེ་དྲག་བྱུང་ཡོད་རེད་དེ། ཡིན་ནའི་རྒྱ་ནག་ནང་གི་ནང་པ་ཚོའི་མཚན་ཉིད་བལྟས་ཟེར་ཡག་དེ་ཧ་ལམ་བྱུང་མི་འདུག་ག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པའི་ཆོས་པ་དེ་འདྲའི་ནང་པའི་གྲྭ་པ་རེད། གཙོ་བོ་ནང་པའི་གྲྭ་པ་དེ་འདྲའི་གི་མཚན་ཉིད་སློབ་སྦྱོང་བྱེད་ཡག་ཅིག་བྱེད་ཀྱི་འདུག་ག་ང་ཐའེ་ཝན་ལ་ཆོས་ཚོགས་ཅིག་ཡོད། འོ་ཁོ་ཚོའི་ཁུངས་ནས་བྱས་ནས་ཅིག་རྒྱ་ནག་རང་ནས་ཡོང་བསྡད་པ་ཅིག་ཨ་ནི་རབ་བྱུང་ཕོ་མོ་དེ་འདྲའི་གི་རྟགས་གསལ་སྦྱངས་བྱས། ད་ཞིབ་དོ་སྣང་བྱེད་འདུག་ཙང་དེ་འདྲ་ཡིན་དུས། ད་དེ་ཡི་དེ་ང་ཚོའི་ད་མཐུན་པའི་ཆ་རྐྱེན་གཙོ་བོ་ཞིག་རེད་ཤག་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྒང་ནས་སྤྱི་ཡོངས་ཀྱི་སྒང་ནས་ཡིན་ནའི་ཚན་རིག་པ་ཐེ་བའི་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་བོད་པ་ལ་ཡང་མཐོང་ཚུལ་ཡག་པོ་ཞིག་ཡོད་རེད། ལོ་གཅིག་ཅིག་ད་ང་ཚོ་ཚན་རིག་པ་ངོ་ཤེས་པ་དེ་འདྲ་མང་པོ་ཡོད་པ་ཡིན་དུས་ཙང་ནས་ཁོ་ཚོ་ཚན་རིག་པ་ངོ་ཤེས་པ་མང་པོ་ཅིག་ཁོ་ཚོ་ཐུན་མོང་གི་ཐོག་ནས་རྒྱ་ནག་གཞུང་ལ་ཡི་གེ་ཅིག་བཏང་སོང་། ཡི་གེ་ཅིག་ཕུལ་སོང་ཚོ། བོད་ཀྱི་ཆོས་དང་རིག་གཞུང་འདི་ཞེ་པོ་ཅིག་དེ་འདུག་གཏིང་ཟབ་པོ། དངོས་གནས་དྲང་གནས་ཕན་ཐོགས་ཡོད་པ་ཞིག་རེད་ཤག་དེ་ནི་སྲུང་སྐྱོབ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཁོ་ཚོས་ནི་ཡི་གེ་ཅིག་བྲིས་སོང་། འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི། འཛམ་བུ་གླིང་འདིའི་སྒང་ལ་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དེ་སྔ་ཡིན་ན་ཅིག་རྨོངས་དད། གཏི་ཐུག་དེ་འདྲ་ཞིག་ལ་མཐོང་བསྡད་ཡ་དེ་ད་འགྱུར་བྱས་ཅིག་མཐོང་དགོས་པ་ཞིག་སླེབས་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཨོ་ང་འདི་ཅིག་ལབ་སྙིང་འདོད་སོང་། ཡང་འདི་རྒྱ་མི་པར་ཞིག་ད་རྒྱབ་བྱེད་མཁན་ཞིག་ཡོད། མོ་རང་ཡང་བཙོན་ལ་ཡ་ལོ་ཁ་ཤས་བསྡད་པ་རེད། ལོ་ཁ་ཤས་ཡིན་ན་ཟླ་བ་ཁ་ཤས་བསྡད་པ་ཡིན་ན་ཅིག་བསྡད་པ་རེད། ཁོ་ལོ་གཅིག་རྡ་རམ་ས་ལ་ཡོང་བྱས་ང་གཉིས་ཐུག་པ་རེད། དེ་ནས་དེའི་གཞུག་གུ་གདན་ས་ལ་མར་ཁོ་ཅིག་སླེབས་ཤག་གཞུག་གུ་ཁོས་འདི་ཟེར་གི། གདན་ས་ཚོ་ཁོས་ལྟ་སྐོར་བྱས་བྱས། ཨེ་ནི། ད་ལྟ་སྐོར་བྱས་པའི་གཞུག་གུ་དེ་ཁོས་ཨེ་ནི་མཐོང་ཚུལ་རུ་དེ་སྡོམ་རྒྱག་ཡ་རུ་དེ། ཏཱ་ལའི་བླ་མས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་དཔེ་རྟག་པར་གསུངས་བསྡད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ལོ་སྟོང་ཕྲག་ལྷག་གི་རིང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རྩ་ཆེན་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་ད་མཐོང་སོང་ཟེར་རེད། ཞེ་པོ་ཅིག་དགའ་པོ་བྱེད་འདུག་ཁོ་དེ་མི་ཁོ་ཚོས་དེ་འདྲ་ཟེར་གི། བོད་ནང་ལ་ཡ་ཅིག་དགོན་པ་དེ་འདྲ་མང་པོ་ལ་ཕྱིན་པ་ཡིན། དགོན་པའི་མཁན་པོ་བྱེད་ཡ་ལ་ཡ་ས་ཆ་ཁ་ཤས་ལ་ཨེ་ནི་ཅིག་ལོ་གསུམ་བཞི་ཞིག་ཨེ་ནི་དགོན་པའི་ནང་ལ་བཞུགས། ཨེ་ནི་དེ་ནས་དཔེ་ཆ་ཏོག་ཙམ་བལྟས། ཨེ་ནི་མཁན་པོ་ཆགས་ཀྱི་འདུག་མ་གིའི་གྲྭ་ས་ལ་མ་གིའི་ཐུག་སླེབས་དུས་ཙང་ནས་མཁན་པོ་བྱས་པ་ལོ་20་30་དཔེ་ཆ་བལྟས་བྱས། ཉུང་ཤོས་ལ་ལོ་20་ཙམ་དཔེ་ཆ་ལྟ་དགོས་ཀྱི་འདུག་ཞེ་པོ་ཅིག་སྤུས་དག་པོ་འདུག་ཞེ་དྲག་དགའ་པོ་བྱེད་ཀྱི་རེད། ཚེ་ཐག་དེ་འདྲ་རེད་ས། དེ་འདྲ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ང་ཚོ་དེ་ཅིག་ནང་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་སྐྲག་ཏུ་འཕེར་ཅིག་ཡོད་བསྡད་པ་ད་དེ་ད་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་གསལ་ཡོང་གི་ཡོད་རེད། ད་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གི་དོ་སྣང་ཞིག་སླེབས་ཡོང་གི་ཡོད་རེད། དེ་ང་ཚོ་ད་མཐུན་པའི་རྐྱེན་རེད། ད་གང་ལྟར་ད་རྒྱ་ནག་དཔོན་རིགས་གསར་པ་ཡར་སླེབས་ནས་དེ་ཚོའི་ཅིག་བསམ་བློ་གཏོང་སྟངས་དེ་ཅིག་ཁོ་རང་རང་གི་ད་ནི་ཉེ་ཆར་གསུང་བཤད་ལས་འདུག་ག་དངོས་ཐོག་བདེན་འཚོལ་བྱེད་དགོས་རེད་ཟེར་ཅིག་གི་གསུང་བཤད་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཅིག་སྲིད་ཇུས་འཛིན་སྟངས་དེ་ཕལ་ཆེར་དངོས་ཐོག་བདེན་འཚོལ་སྒང་ལ་འགྲོ་བསྡད་ཡ་ཅིག་དེ་སྔ་ཧུ་ཡང་ཕང་བསམ་བློ་གཏོང་སྟངས་ཞེ་དྲག་དེ་ཡོད་རེད། ག་ཚོད་དངོས་ཡོད་གནས་ཚུལ་བསམ་བློ་གཏོང་མཁན་ཅིག་ད་ཁོང་ད་ཧུ་ཡང་ཕང་གི་ལ་བསྔགས་བརྗོད་བྱེད་མཁན་ཅིག་དང་ཧུ་ཡང་ཕང་གི་ཅིག་བྱེད་སྟངས་འདིའི་ཐོག་ལ་ཁོ་རང་མོས་པ་ཡོད་བསྡད་པ་ཅིག་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས་ཅིག་རིམ་པས་རིམ་པས་ཀྱི་ འགྱུར་བ་འགྲོ་ཡག་གི་བཟོ་ལྟ་ཞིག་འདུག་བྱས་ཙང་ཨ་འདི་བར་དུ་ང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས་ཧུར་ཐག་བྱས་བསྡད་པ་རེད། ད་ད་དུང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས་ཨ་ནི་ཧུར་ཐག་བྱེད། ང་རང་ཚོ་ལ་བདེན་པ་ཡོད་རེད། ཅིག་མེ་མདའི་སྟོབས་ཤུགས་དང་བདེན་པའི་སྟོབས་ཤུགས། འཕྲལ་དུ་མེ་མདའི་སྟོབས་ཤུགས་དེ་ཤུགས་ཆེ་གི་རེད། ཕུགས་རྒྱང་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་ཞེ་དྲག་ནུས་པ་ཆེ་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོ་ད་བདེན་པའི་ཨུ་ཚུགས་བྱས་ནས་བདེན་པའི་ལམ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེན་པའི་སྟོབས་ཤུགས་དེ་ཏན་ཏན་བདེན་པའི་མཐའ་གསལ་ཡོང་གི་རེད། ད་གིན་རང་འདི་ལས་བསྡོམས་ཞུ་གི་དེ་རང་པའི་སེམས་འགུལ་ཐེབས་བཞིན་པའི་ངང་ནས་ད་གིན་གོ་ད་འདི་བཤད་མཁན་རེད་གོ་ད་ན། ཨོ་དེ། ཁྱོད་སེམས་འགུལ་ཐེབས་བཞིན་པའི་ངང་ནས་ད་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡག་ཅིག་བཤད་སོང་ཨ། ད་དེ་ཏན་ཏན་ཡོང་ཐུབ་ཡག་གི་ག་དུས་ཚོད་ཅིག་སླེབས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཚང་མ་ལོ། ད་ཡིན་ནའི་མི་ཉི་མ་གཅིག་གི་ནང་ལ་འགྱུར་བ་ཐེབས་ཟེར་ཡག་དེ་ཁག་པོ་རེད་པ། ཁོ་ག་ལེ་ག་ལེ་ལ་ད་འགྱུར་བ་འགྲོ་ཡག་ཅིག་ཏན་ཏན་ཡོང་མདོག་ཁ་པོ་འདུག་ས་དེ་འདྲ་ཡིན་དུས་ཚང་མ་ལོ་བློ་བདེ་པོ་བྱས། སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས།